ད་དེ་ལྟར་བདེ་བའི་ད་འགོ་ཅིག་ཚེ་འདི་ནས་ཚུགས་བྱས། ཚེ་འདི་དང་ཉི་མ་དེ་རིང་ནས་ད་འགོ་ཅིག་ཚུགས་བྱས། དེ་འདྲའི་ཅིག་གི་ད་རྣམ་མཁྱེན་རྒྱལ་བའི་ས་ལ་ཡ་རིམ་གྱིས་རིམ་གྱིས་ད་འགྲོ་ཐུབ་ཡ་ཅིག་ཡོང་བ་ལ་ཡ། ད་བསྟན་པ་ཡོངས་སུ་རྫོགས་པ་འདི་ཉམས་ལེན་བྱེད་དགོས་ཡ་རེད། བསྟན་པ་ཡོངས་སུ་རྫོགས་པ་ད་ཉམས་ལེན་བྱེད་ལུགས་ག་འདྲ་རེད་ཟེར་ལབ་ན། སྔོན་ལ་བསྟན་པ་ཡོངས་སུ་རྫོགས་པ་ལ་གོ་བ་ཆགས་སུ་བྱས། གོ་བ་ཆགས་སུ་བྱས། ད་ལྟ་ང་ཚོ་ལས་དང་པོ་པའི་གནས་སྐབས་འདི་ནས་ད་བློ་རིམ་གྱིས་ཡར་ད་སྦྱངས་ནས་མཐར་ཐུག་ཨེ་ནི་ཁ་ཆག་ཡན་ལག་བདུན་ལྡན་གྱི་ཟུང་འཇུག་རྡོ་རྗེ་འཆང་གི་ད་གོ་འཕང་བས་ད་ཐོབ་པར་བྱེད་ཡག་གི་བའི་དངོས་རྒྱུ་རུ་ད་ག་སོགས་རེད་པས། སློབ་པ་མཐའ་ཡས་དོན་རྒྱལ་བའི་སྲས་ཀྱི་ཡེ་ཤེས་ཟེར། ད་སློབ་པ་མཐའ་ཡས་དོན་རྒྱལ་བའི་སྲས་ཀྱི་ཡེ་ཤེས། ད་འདི་བར་དུ་དེའི་ལམ་ངོ་བོ་ག་འདྲ་ཞིག་ཡིན་པ། ཁོ་ཡིན་ནི་རྒྱུ་དང་རྐྱེན་ག་འདྲ་ག་འདྲ་དགོས་ཀྱི་ཡོད་པ། འོ་དེ་ཡིན་དེ་ཤེས་པར་བྱས་ནས་གོ་བ་ཆགས་པ་ཞིག་དགོས་ཡ་རེད་འདུག་བ། གོ་བ་ཆགས་པ་ཞིག་བྱས། དེ་ནས་རིམ་པས་རིམ་པས་ཀྱི་ལམ་འདི་ཡིན་དེ་ལ་ཕར་འདུག་ཉིན་རེ་བཞིན་དུ་བསམ་བློ་བཏང་ནས་ཨེ་ནི་བློ་ལ་ཡ་ཅིག་བུ་གའི་ད་རྒྱུས་ཡོད་རུ་ཆགས་བྱས། ད་དེ་འདྲའི་ཅིག་ཕར་རྒྱུས་ཡོད་རུ་ཆགས་ནས་ཡོང་དུས་ཨེ་ནི་ག་ཞོར་བུ་གའི་བསམ་བློ་ཞིག་འདུག་སེ་མར་བཏང་པ་ཡིན་ན་ཨེ་ནི་ཁོ་ར་གཅིག་གཞུག་གུ་གཅིག་བས་གཅིག་ཨེ་ནི་གོམས་པའི་དབང་གིས་བློ་ལ་བས་ལྷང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 ་བས་ཤར་ཐུབ་ཡ་རོ། དེ་འདྲའི་ཅིག་གིས་ད་བློ་ལ་ཡ་བང་སྒྲིག་པ་ཅིག་ཡིན་པ་རེད། དེ་འདྲའི་ཅིག་གི་ཐོག་ནས་དེ་འདྲ་ཡིན་དུས་ང་རང་ཚོ་ཉིན་རེ་བཞིན་དུ་ལམ་ཡོངས་རྫོགས་ལ་བཤར་སྒོམ་བྱེད་ཡ་ཟེར་མཁན་དེ་གནད་འགག་ཆེན་པོ་རེད་ཤག་ད་དངོས་གཞི་ནི་རྟོགས་པ་རྒྱུད་ལ་སྐྱེ་ཡ་ལ་ཡ་ཨེ་ནི་བློ་དམིགས་སུ་བཀར་ནས། ད་དམིགས་སྐོར་རེ་རེ་ལ་ཡ་ཨེ་ནི་མྱོང་བ་བཏོན་ནས། ད་ལོ་དང་ཟླ་བ་ག་ཚོད་འགོར་གྱི་ཡོད་ནའི་ཨེ་ནི་ཁོ་ར་མྱོང་བ་རྣལ་མ་མ་བྱུང་བར་དུ་ཨེ་ནི་མྱོང་བ་བཏོན་དགོས་ཡ་ཅིག་དེ་འདྲ་ཡིན་པ་རེད། ད་མྱོང་བ་འདོན་ལུགས་ལ་ད་དབང་པོ་རྣོ་རྟུལ་གྱི་ཁྱད་པར་ཕལ་ཆེར་ཕྲན་བུ་ཕྲན་བུ་ཡོང་ས་རེད་བསམ་དྲན་གྱི་འདུག་ད་དེ་སོ་སོ་བོད་ཀྱི་ཁམས་དང་བལྟས། བདེ་བར་གཤེགས་པའི་གསུང་རབ། ཨ་ནི་དགོངས་འགྲེལ་དང་བཅས་པ། ཕྱིན་ཅི་མ་ལོག་པར་ཚད་ཐུབ་ཚུལ་གསུངས་བཞག་པའི་གཞུང་འདིའི་རིགས་ཡག་པོ་ཅིག་ཤེས་པ་བྱས། ཨ་ནི་དེ་ནས་ད་སོ་སོའི་བློ་དང་བསྟུན་བྱས། ཨ་ནི་ག་འདྲ་ཞིག་བསམ་བཏང་ན་བློ་ལ་ཡ་ཁུལ་ཆེ་འདུག་བ། ག་འདྲ་ཞིག་བསམ་བཏང་ན་ས་ཆོད་ཆེ་འདུག་བ། ད་སོ་བསམ་གཏོང་རྒྱུ་རེད། སྤྱི་སྟོང་ག་ཚོད་ཞུས་པ་ནང་བཞིན་རེད། སྤྱི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་དེ་ཡ་དེ་རིགས་གཅིག་གི་བྱང་ཆུབ་སེམས་ལ་བློ་སྦྱངས་ནས། དེ་ནས་ནི་བྱང་ཆུབ་སེམས་ཀྱི་བསླབ་བྱའི་ནང་ལ་ཡང་ནི་ཞི་ལྷག་གཉིས་བྱས་ནས་ཨེ་ནི་སྟོང་ཉིད་རྩལ་དུ་འདོན་ན་གོ་ཡ། ཡང་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས། སྔོན་ལ་ཡང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་། དེས་ནི་ཕལ་ཆེར་སྐྱབས་འགྲོ་དེ་མི་འདྲ་ཅིག་ཕལ་ཆེར་ཡོང་ས་རེད། དེ་ལ་བརྟེན་ནས་ནི་ངེས་འབྱུང་བསམ་པ། དེ་ལ་བརྟེན་ནས་ནི་ད་ཅིག་གི་སྙིང་རྗེ་རྩ་བར་གྱུར་པའི་ད་བྱང་ཆུབ་སེམས་ཟེར་དེ་ཡང་འདུག་སེ་ནི་ད་ཡོང་ཡ། དེ་ཡི་དེ་ད་གང་ལྟར་སོ་སོ་ཁམས་དང་མོས་པའི་ཁྱད་པར་རེད། ད་ནི་ཅིག་ཀུན་རྫོབ་བྱང་ཆུབ་སེམས་སྒོམ་པའི་གནས་སྐབས་ལ་རྒྱུ་འབྲས་མན་ངག་བདུན་བསྒོམས་ནས་ཨ་ནི་ཕར་བསམ་བློ་གཏོང་ཡ། ཡང་རིགས་ཁ་ཤས་དེ་སེམས་ལ་ཡང་འཕྲོད་པ་ཡོང་གི་ཟེར་འདུག་བ། ཡང་ཁ་ཤས་ཤིག་བདག་གཞན་གཅིག་སྒོ་ནས་བློ་སྦྱང་ཡ་དེ་སེམས་ལ་ཡང་བོད་ཀྱི་ནུས་པ་ཆེ་ཡོང་དེ་ཡ། སེམས་ལ་འགྱུར་བ་ཆེ་ཡོང་དེ་ཡ་དེ་འདྲ་ཡོང་གི་འདུག་བ། ད་ག་ནང་བཞིན་སྡུག་བསྔལ་བསམ་པའི་གནས་སྐབས་ལ། སྡུག་བསྔལ་གྱི་སྡུག་བསྔལ་ནས་བསམ་ནས། ལམ་རིམ་སྐོར་ལ་གསུངས་པ་ནང་བཞིན་བྱས་ནས་ངན་འགྲོའི་སྡུག་བསྔལ་བསམ་པ་ནས་བྱས་ནས་ཡང་འདུག་བསམ་པ་ཡིན་ནས་ཡང་ཁོ་དགེ་མཚན་ཞིག་ཡོད་བསྡད་པ། ད་ཡང་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་ནས་མར་བསམ་བཏང་ནས་ཡང་བསམ་བཏང་ཡོད་པའི་བཟོ་ཞིག་འདུག་བ། ད་ལྟ་སོ་སོ་ཁམས་དང་བསྟུན་ནས་འགྲོ་རྒྱུ་རེད། མདོ་དོན་སྙིང་པོ། བསམ་པའི་འབྲས་བུ། ཨ་ནི་མྱོང་བ་སྐྱེ་སྟངས་ཁོ་གཞུང་ནས་གསུངས་པ་ནང་བཞིན་ཅིག་ཁོ་ཏག་ཏག་ཡོང་གི་འདུག་ན་འགྲིག་རེད་ད། ད་སྒོམ་སྟངས་ཁྱད་པར་མི་འདྲ་མི་འདྲ་བྱུང་བ་ཡིན་ནའི་ཁྱད་ཟེར་མི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་སོ་སོའི་བློ་དང་འཚམ་པ་ཅིག་གིས་ད་བློ་ལ་ཡང་ག་འདྲ་སེ་འཇུག་གི་འདུག་བ། བློ་ལ་ག་འདྲ་སེ་ཁུལ་བྱས་འདུག་བ། ད་དེ་ནི་ད་སོ་སོའི་ཉམས་མྱོང་དང་སྦྱར་ནས་ད་བསམ་བློ་གཏོང་རྒྱུ་རེད། འདུག་བྱས་ནས་ཨ་ནི་གང་ལྟར་མྱོང་བ་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་མྱོང་བ་སྟོན་ག་ད་གང་ལྟར་བའི་གོ་རིམ་མཐའ་གཅིག་ཏུ་ངེས་ཏེ་ངེས་ཏེ་ཨ་ནི་ངེས་འབྱུང་དང་སྙིང་རྗེ་བྱང་ཆུབ་སེམས་ཟེར་དེ་ཡིན་ད་གོ་རིམ་ངེས་པ་ཡིན་ས་རེད། སྔོན་ལ་ངེས་འབྱུང་གི་བསམ་པ་མེད་ན་སྙིང་རྗེ་ཡོང་ཡ་སྙིང་རྗེ་ཞེ་དྲག་ཁག་པོ་རེད། ད་སྙིང་རྗེའི་བསམ་པ་མེད་ན་ཨ་ནི་ལྷག་བསམ་ཡོང་ཡ་ཡོད་མ་རེད། ལྷག་བསམ་མེད་ན་ཨ་ནི་བྱང་ཆུབ་སེམས་སྐྱེ་ཡ་མེད་པ་རེད། ད་དེ་གོ་རིམ་ངེས་པ་རེད། ཁོ་གཡས་སྐོར་གཡོན་སྐོར་བྱས་བསྡད་ཡོང་ཁོ། ལམ་ལྟ་བ་སོགས་ནི་ཁོ་གཅིག་ཏུ་ངེས་བསྡད་པ་ད་ག་ཡིན་པ། ད་སྟོང་ཉིད་ཀྱི་ལྟ་བ་སྐབས་རེ་བྱང་ཆུབ་ཕ་ས་དེ་ངེས་འབྱུང་སྔོན་ལ་ཡོང་བསྡད་ཡ་འགྲོ། སྐབས་རེ་ཅིག་བྱང་ཆུབ་སེམས་ཀྱི་རྗེས་ལ་ཡོང་བསྡད་ཡ་འདྲ་བོ། ད་ཁ་ཐུག་ཁ་ཐུག་ཁོ་ད་སོ་སོའི་བློ་དང་ཁྱད་པར་ཡོང་ས་རེད་པ། ད་ངེས་འབྱུང་སྒྲུབ་སྟངས་ལ་ཡང་ཨ་ནི་ཕལ་ཆེར་ཅིག་སྡུག་བསྔལ་གྱི་སྡུག་བསྔལ་བསམ་ནས་འདུག་ཟེར་ནས་བློ་བཞག་ཡ་ཅིག་འདུ་བྱེད་ཀྱི་སྡུག་བསྔལ་གཙོ་བོ་བསམ་པའི་ཐོག་ནས་ཡང་བསམ་བློ་བཏང་ཕལ་ཆེར་ཡོང་གི་མེད་འགྲོ་བསམ་དྲན་གི། འོ་དེ་འདྲ་རེད། འོ་འདུག་ཟེར་ནས་ད་ལམ་ཡོངས་རྫོགས་ངེས་པ་བྱེད། གོ་བ་ཆགས་པ་བྱེད། དེ་གོ་བ་ཆགས་པ་དེ་ནི་ཕར་དུ་ཉིན་རེ་བཞིན་དུ་བསམ་བློ་བཏང་ནས་རྒྱུས་ཡོད་པ་ཞིག་བཟོས། དེ་ནས་ཉམས་ལེན་དངོས་གཞི་དེ་ཁོ་དམིགས་སྐོར་ཁ་ཐུག་ཁ་ཐུག་ཁ་ཐུག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད།